ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ད་དེ་རིང་དམིགས་བསལ་གྱི་ག་རེ་སྒང་ལ་སྐད་ཆ་བཤད་ཡིན་ལབ་ན། ད་ངའི་ཡུ་ཊུབ་སྒང་ལ་དེ་སྐད་ཆ་འདྲ་བོ་བཤད་ན་བསམ་སོང་། དེང་སང་དུས་ཚོད་ལ་ད་ང་རང་ཚོ་བོད་པ་སྤྱི་ཚོགས་ནང་ཡུ་ཊུབ་གསར་པ་བཟོ་མཁན་མང་པོ་ཅིག་ཡོད་རེད་ཡ། ཡུ་ཊུབ་གསར་པ་བཟོ་མཁན་དེ་ཚོ་གལ་ཆེ་ཤོས་ག་རེ་ཟེར་ན། མི་གཞན་པ་གིས་ད་བི་ཌིའོ་འདྲ་བོ་ཡོད་རེད་བ། ལྟད་མོ་དེ་ཚོ་འདྲ་མི་འདྲ་བླུག་ཡ་ཡོད་མ་རེད་ཡུ་ཊུབ་ནས་ཡ། ད་ང་རང་ཚོ་བི་ཌིའོ་ག་རེ་ཟེར་ཆེ་ནལ་འདི་ད་ཁ་ཤས་དཀའ་ལས་རྒྱབ་རྒྱབ་1000་སབ་སི་ཀ་རེབ་ཆགས་བྱས། ནས་མི་གཞན་པ་གིས་བི་ཌིའོ་འདྲ་བོ་བླུགས་བྱས་ན། ནི་ཀོ་པི་རའིཊ་གཅིག་གཉིས་གསུམ་འདྲ་བོ་ཆགས་བྱས་ན། ནི་ཁ་ཤས་ནས་སོ་སོ་ཆེ་ནལ་འདི་མེད་པ་ཆགས་ཀྱི་འདུག་བ། འདི་ཡིན་ཙང་ཁྱེད་རྣམ་པ་ཚང་མ་ཡུ་ཊུབ་གསར་པ་བཟོ་མཁན་ཚང་མ་ལ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། འདི་འདྲ་བོ་ཞིག་ཞུ་གིན་འདྲ་བོ་འཕྲོ་སོང་། ད་འདི་རིང་སྐད་ཆ་ཁ་ཤས་ཁ་ཤས་གོ་སོང་རོ། དེ་རྒྱ་གར་གྱི་ནིའུ་སི་ནང་ལྟ་ན་ཁ་ཤས་མི་ལི་ཡན་གཉིས་གསུམ་བདག་པོ་དེ་ཚོ་བརླག་འགྲོ་འདུག་དེ་ཡིན་ཙང་ང་རང་ཚོ་ཡུ་ཊུབ་བཟོ་མཁན་ད་དེང་སང་དུས་ཚོད་སྤྱི་ཚོགས་ནང་དཔེ་མང་པོ་འདུག་ཚང་མ་གཟབ་གཟབ་བྱས་ནས་བི་ཌིའོ་བླུག་དུས་རོ། ཨ་ནི་ཀོ་པི་རའིཊ་མེད་རྒྱུ་དང་འདྲ་མི་འདྲ་སོ་སོ་ད་སེ་ཊིང་འདྲ་བཟོ་ཡ་དང་འོ་འདི་འདྲ་བཟོ་ཡ་དེ་གལ་ཆེན་པོ་འདྲ་བོ་མཐོང་སོང་། འོ་འདི་ཞུ་ཡ་ཡིན་རོ། ཨ་ནི་ག་རེ་ཞུ་ཡ་ཡིན་ཟེར་ན། ཨ་ནི་ཁ་སང་བདུན་ཕྲག་འདི་ལ་ང་ཕ་གིར་འགྲིག་འགྲོ་ཡིན་པ་སྒོར་གཞས་ཤིག་འགྲོ་ཡིན་རོ། སྒོར་གཞས་དཔེ་སྐྱིད་པོ་བྱུང་སོང་། སྒོར་གཞས་ལྷག་དཀར་སྒོར་གཞས་ཟེར་ནས་ཁོ་རང་ཚོ་སྒོར་གཞས་ཚོགས་པ་ཞིག་འདུག་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ལྷག་དཀར་སྒོར་གཞས་ཚོགས་པ་གི་ནི་ཚོགས་གཙོ་རེད། ཚོགས་གཞོན་དེ་ནང་བཞིན་ལྟད་མོ་ལྟ་གི་ཡོད་ན་ཚང་མར་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ད་ང་རང་ཚོ་གལ་ཆེན་པོ་རོ། ད་དེང་སང་གི་དུས་ཚོད་ལ་སྒོར་གཞས་ཚོགས་ཡ་དེ་དཔེ་གལ་ཆེན་པོ་རོ་མཐོང་གི་འདུག་གང་ཡིན་ཟེར་ན་བོད་པ་སྤྱི་ཚོགས་ནང་ལ་ད་སྤུ་གུ་ཚང་མ་གཅིག་གཅིག་ཡར་མར་ཐུག་བྱས་ནི་སྒོར་གཞས་དེ་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གཞས་དེ་ཞབས་བྲོ་དེ་ཚོ་དྲན་པ་མ་བརྗེད་ཆེད་དུ་རོ། དེ་དཔེ་མི་སྲིད་ཡག་པོ་འདུག་ཞུ་ཡ་ཡིན་རོ། ཁ་སང་གཟའ་སྤེན་པ་ར། གཟའ་སྤེན་པ་ཝིན་ཊར་ཐུར་ལ་ནི་སྒོར་གཞས་འགོ་ཚུགས་ཤག་འདི་ཉིན་ངས་བེད་སྤྱོད་སྒོར་གཞས་ཀྱི་ལྟད་མོ་ཅིག་བླུགས་བྱས་ཡོད་རོ། ཁྱེད་རྣམ་པ་ཚང་མ་ལྷོད་ལྷོད་ཅིག་གཟིགས་རོགས་གནང་ལས། ཆུ་ཚོད་སྐར་མ་45གི་བི་ཌིའོ་ཅིག་ཡོད་རོ། སྒོར་གཞས་དཔེ་ཡག་པོ་འཁྲབ་ཤག་ཁྱེད་རྣམ་པ་ཚང་མ་འདི་གཟིགས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རོ། འོ་འདི་འདྲ་འགྲོ་རེད། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཟེར་ན། ནི་ང་རང་ཚོ་ཡུ་ཊུབ་བཟོ་དུས་སྐབས་དུ་རོ། ཨ་ནི་ཁ་ཤས་ཡུ་ཊུབ་ལམ་སང་བཟོ་ཡ་དང་བླུགས་བྱས་ཅོ་ཡིན་གཅིག་མིན་གཅིག་ཀོ་པི་རའིཊ་རེད་དང་རེད་མི་འགྲོ། ངས་ནི་གཅིག་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན་རོ། ཨ་ནི་གལ་སྲིད་ཀོ་པི་རའིཊ་ཡིན་པ་ཡིན་ན་བི་ཌིའོ་མ་བླུགས་ན་ཡག་ཤོས་རེད། ཀོ་པི་རའིཊ་ཆགས་པ་ཡིན་ན་ཨ་ནི་ཁྱོད་རང་གི་བིའུ་ཅིག་ཡོད་ར། ཚང་མ་ཕལ་ཆེར་མི་གིས་ཁོ་རང་གཞས་ཀྱི་སྦྱིན་བདག་ཅིག་ཡོད་ར། འདི་ལ་འགྲོ་གི་རེད། དེ་ཡིན་ཙང་སོ་སོ་ལ་བིའུ་རག་གི་མ་རེད་ཡ། གལ་སྲིད་ཁྱེད་ཀྱིས་ནི་བི་ཌིའོ་ཡག་པོ་ཞིག་བཟོས་བྱས་ནི་ལྟ་མཁན་4000 5000 10000 རག་པ་ཡིན་ན། འདི་གི་ཁེ་བཟང་དེ་སུ་ལ་རག་ཡོད་ཟེར་ན། ཕར་ཕྱོགས་མི་གཞས་ཀྱི་བདག་པོ་ཅིག་ཡོད་ར། དེ་ཆར་འགྲོ་གི་འདུག་དེ་ཡིན་ཙང་དེང་སང་ང་རང་ཚོ་བོད་པ་གི་གཞས་སྒོར་གཞས་རེད། དེ་ནང་བཞིན་གཞས་མང་པོ་ཅིག་ལ་འདི་འདུག་ར། ཀོ་པི་རའིཊ་དཔེ་མི་སྲིད་མང་པོ་འདུག་འདི་ཡིན་ཙང་བི་ཌིའོ་བླུགས་དུས་གཟབ་གཟབ་བྱས་ནས་བླུགས་རོགས་གནང་ཞུ་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ཨ་ནི་དཀའ་ལས་མང་པོ་ཞིག་རྒྱབ་རྒྱབ་རྒྱབ་རྗེས་ལ་ཆེ་ནལ་འདི་མེད་པ་ཆགས་ན་ཨ་ནི་རྙོག་དྲ་བཤད་ས་ཡོད་མ་རེད་བ། བྱས་ན་ང་རང་འདྲ་བོ་ན་འདི་འདྲའི་སྒང་ལ་ཉམས་མྱོང་མང་པོ་བསགས་སོང་ཡ། ངེད་ཀྱིས་ངོ་མ་འདི་འདྲའི་འདྲ་བོ་བི་ཌིའོ་གཞས་འདི་འདྲ་མང་པོ་བླུག་གི་ཡོད། ཨ་ནི་འདི་ཡིན་ཙང་ཀོ་པི་རའིཊ་ཆགས་བྱས་ཆགས་བྱས་ནི་ང་རང་ཀོ་པི་རའིཊ་མེད་ཡ་བཟོས་སེ་ཊིང་བྱེད་ཊ་རའི་བྱེད་ཀྱི་ཡོད། འོ་འདི་འདྲ་ད་དེང་སང་དུས་ཚོད་ལ་ད་ཁ་པར་རྒྱུ་འདྲ་འདྲ་མི་འདྲ་བཟོས་འདུག་གལ་སྲིད་ཀོ་པི་རའིཊ་ཆགས་ན་ཀོ་པི་རའིཊ་མེད་ཡ་བཟོས་ཡ་ཐབས་ཤེས་བཏང་ཡ་རེད། འོ་འདི་བྱས་ཡིན། ཨ་ནི་གལ་སྲིད་མི་གཞན་པ་གི་གཞས་འདྲ་བོ་དང་ལྟད་མོ་འདི་འདྲ་སོ་སོ་བི་ཌིའོ་ནང་བླུགས་པ་ཡིན་ན། ནི་ཡུ་ཊུབ་གི་འདི་ལ་རྗེས་ལ་ཀོ་པི་རའིཊ་ལབ་ན་རེད། འདི་ལ་བིའུ་རག་གི་མ་རེད་ཡ། མི་གཞན་པ་གི་ལྟད་མོ་ཅིག་ཡོད་རོ། འདི་སོ་སོ་བླུག་ཡ་ཡོད་མ་རེད་ཡ། འདི་ཙང་ཡང་གཙོ་བོ་ཆོག་མཆན་དགོས་པ་རེད། གལ་སྲིད་བི་ཌིའོ་གཞན་པ་བླུགས་པ་ཡིན་ན་འདི་ལ་ཆོག་མཆན་ཞུ་དགོས་འདུག་བི་ཌིའོ་འདྲ་མི་འདྲ་བླུག་ཡ་ཡོད་མ་རེད་ཞུ་ཡ་ཡིན་རོ། ཁྱེད་རྣམ་པ་ཚང་མ་མཁྱེན་གསལ་བྱས་ན་ཞུ་ཡ་ཡིན། མང་ཆེ་ད་ཧ་གོ་རོ། འདི་ཙང་བི་ཌིའོ་མང་པོ་བཟོས་བཟོས་བཟོས་ནི་དཀའ་ལས་རྒྱབ་རྒྱབ་ལ་ཆེ་ནལ་བརླག་པ་ཡིན་ན་སོ་སོ་སེམས་པ་སྐྱོ་རོགས་ཞུ་རོ། བློ་ཕམ་པའི་སྐད་ཆ་རོགས་ཞུ་རོ། འོ་འདི་ཞུ་གི་འགྲོ་ཞུ་གྲོགས་སོ། ད་ལྟ་དེང་སང་ནང་ལ་དེང་སང་ང་ཚོ་ཡུ་ཊུབ་པ་དཔེ་མི་སྲིད་མང་པོ་དང་བོད་པ་སྤྱི་ཚོགས་ནང་ལ། ད་ང་ཡིན་ན་ཡུ་ཊུབ་པར་ད་ཅིག་མ་རེད་དེ། ང་རང་བི་ཌིའོ་ཞུ་ཡ་དགའ་བོ་ཡོད། ཨ་ནི་ཤར་དེ་ཤར་བི་ཌིའོ་འགྲོ་བཟོས། ད་སྔོན་མ་ང་ཡི་འགོ་ཚུགས་མ་རེད། སྔོན་མ་ངས་ཏག་ཏག་ཏག་བླུགས་བཞག་ཡ། མི་དེ་ཚོ་བི་ཌིའོ་གཞན་པ་དེ་ཚོ་ཀོ་པི་བྱས་བླུགས། འདི་འདྲ་བྱས་བླུགས་ཆོག་མི་འདུག་ད་སྔོན་མ་འདི་ཉམས་མྱོང་དེ་བསགས་སོང་ར། གལ་སྲིད་སྔོན་མ་ང་ཚར་གཅིག་ཁ་སང་ཆུ་ཚོད་དང་ཚང་མ་ལོངས་ཚར་རེད་ཡ། དེ་ཡིན་ཙང་སོ་སོ་གི་ཉམས་མྱོང་བསགས་རྒྱུ་བྱས་ར། ཆུ་ཚོད་ལོངས་པ་ཡིན་ན་ཁོ་ཚོ་ཅེག་བྱེད་ཀྱི་རེད། ད་ཀམ་པུ་ཊར་ནང་ཚང་མ་ཅེག་བྱེད། གལ་སྲིད་ཁྱོད་མི་གཞན་པ་གི་བི་ཌིའོ་ཅིག་བླུགས་ནས་ཁྱོད་ཆུ་ཚོད་ལོངས་པ་ཡིན་ན་དེ་ཆུ་ཚོད་ལོངས་ཡ་བརྩི་གི་མ་རེད་ཞུ་ཡ་ཡིན། དེ་ཚར་གཅིག་བཀག་བྱས་ཚར་གཉིས་བཀག་བྱས་ནས་སོ་སོ་དཀའ་ལས་སྤྲད་ཀྱི་རེད་བ། དེ་ཡིན་ཙང་བི་ཌིའོ་བླུགས་དུས་གཟབ་གཟབ་བྱས་ནས་བླུགས་རོགས་གནང་ཞུ་ཡ་ཡིན་རོ། ད་གཙོ་བོ་དེ་དེང་དུས་ཀྱི་ད་ང་རང་ཚོ་ང་དང་ང་འདྲ་བོ་ཡུ་ཊུབ་པ་དཔེ་མང་པོ་འདུག་དེང་སང་བི་ཌིའོ་བཟོ་གི་ཡོད། ད་དེ་ཚོ་ལ་དེ་གནས་ཚུལ་དེ་ང་རང་གི་ཉམས་མྱོང་ཐོག་ནས་ཁྱེད་རྣམ་པ་ཤེས་ཡ་རོ། ང་རང་མཁས་པ་དང་དེ་འདྲ་ཅིག་མེད། ང་རང་ཡིན་ན་ཡུ་ཊུབ་གང་ཡིན་ཟེར་ན་ང་ཆེ་ནལ་ལ་འགྲོ་ག་རེ་ག་རེ་འདུག་མང་པོ་ལྟ་གི་ཡོད། པོ་རོབ་ལེམ་ག་རེ་འདུག་མི་འདུག་ཡ། འདི་ཡིན་ཙང་ང་རང་ཧ་གོ་བ་དེ་ནི་ཁྱེད་རྣམ་པ་ལ་ཞུ་ཡིན་རོ། ཁྱེད་རྣམ་པ་ཚང་མ་ཡུ་ཊུབ་བླུགས་དུས་གོ་དུས་ལྟད་མོ་བླུགས་དུས་གོ་དུས་གཟབ་གཟབ་བྱས་བླུགས་ན་ནི་གལ་ཆེན་པོ་རེད་ཞུ་ཡིན་རོ། ཁྱེད་རང་བི་ཌིའོ་རེད། འདི་ནང་བཞིན་པར་རེད། དེང་སང་དུས་ཚོད་ལ་ང་ཚོ་སྒོར་གཞས་འདྲ་བོ་ཡིན་ན་སྒོར་གཞས་ནང་ལ་ཀོ་པི་རའིཊ་དཔེ་མི་སྲིད་མང་པོ་ཡོད་རེད་ཡ། སྒོར་གཞས་རེད། ཀོ་པི་རའིཊ་ཡོད་པ་དེ་སོ་སོ་ཅེག་བྱེད། ཀམ་པུ་ཊར་ནང་ཅེག་བྱེད་དོ། ཀམ་པུ་ཊར་ནང་ཀོ་པི་རའིཊ་ག་འདི་རེད་ཤག་འདི་མེད་བཟོས་བྱས་བླུགས་ཡ་ཡོད་རེད་ཡ། འོ་འདི་འདྲ་འདྲ་བོ་རེད། འདི་ཁྱེད་རྣམ་པ་ཚང་མ་ད་འོ་འདི་འདྲ་འདྲ་བོ་ཞུ་གི་འགྲོ་སོང་། ཡུ་ཊུབ་པར་ད་གསར་པ་མང་པོ་ཞིག་འདུག་ད་དེ་ཚོ་ལ་ཅིག་ཕན་ཐོགས་ན་བསམ་སོང་ར། ཨ་ནི་དེང་སང་གི་ཡུ་ཊུབ་པར་ག་པར་འགྲོ་ན་ད་བོད་པ་སྤྱི་ཚོགས་ནང་ཡུ་ཊུབ་པ་མང་པོ་རེད། སྔོན་མ་དང་པོ་ཡུ་ཊུབ་རྙིང་པ་རྒྱལ་པོ་རེད་བ། ད་རྒྱལ་པོ་ལ་ང་ཚོ་ཚང་མ་ས་ལོ་རེད། ད་ང་རང་འདྲ་བོ་ལ་རྒྱལ་པོ་ལ་སྐད་ཆ་དྲིས་བསྡད་ཀྱི་ཡོད་ར། དུས་རྒྱུན་དུ་རྒྱལ་པོ་དེ་ང་ཚོ་གཉེན་ཚན་འགྲོ་གི་རེད། དེ་ཡིན་ཙང་ཁོ་རང་ལ་སྐད་ཆ་དྲི་གི་དྲི་བྱེད་ཀྱི་ཡོད། ད་ང་ད་ཞེ་དྲག་ཤེས་ཀྱི་མེད། དེ་ཡིན་ན་སྐད་ཆ་དྲི་གི་དྲི་བྱེད་ཀྱི་ཡོད། ཁ་སང་གི་ཁོ་གི་ལབ་ན་ཆུ་ཚོད་8་འགོར་རེད་ལ། གལ་སྲིད་ཡུ་ཊུབ་པ་དེ་ག་འདྲས་བཟོས་པ་ཟེར་ན་ཁྱེད་རང་ཚོ་གལ་སྲིད་ཡུ་ཊུབ་བཟོ་མཁན་དེ་ཚོ་ཁ་ཤས་ཧ་གོ་མ་རེད་ཡ། གལ་སྲིད་ཡུ་ཊུབ་ཁྱེད་རང་བཟོས་ནས་ད་ལོ་གཅིག་ནང་ལ་ཆུ་ཚོད་4000་བརྒལ་དགོས་ཀྱི་རེད། ཆུ་ཚོད་4000། ཆུ་ཚོད་4000་བརྒལ། སབ་སི་ཀ་རེབ་1000་བརྒལ། གཞི་ནས་ཁྱེད་རང་ད་ཕར་ཨེབ་ལའི་བྱས་ཡོད་རེད། དེ་ལོ་གཅིག་ནང་ཚང་བ་བྱེད་དགོས་འདུག་ར། བིའུ་དེ་བིའུ་བྱེད་ར། ལོ་གཅིག་ནང་ལ་4000་ཏག་ཏག་ཚང་དགོས་འདུག་གལ་སྲིད་4000་མ་ཚང་བ་ཡིན་ན་ལོ་རྗེས་མ་ཡང་ནུལ་ཆགས་ཀྱི་རེད། ད་དེ་བརྩི་གི་མ་རེད་ཡ། དེ་ཡིན་ཙང་སྤྱི་ཟླ་དང་པོ་ནས་སྤྱི་ཟླ་12་བར་དུ་སོ་སོ་གི་ཡུ་ཊུབ་གི་བིའུ་བྱེད་ར། ད་གིན་དེ་1000་བརྒལ་དགོས། 1000་4000་བརྒལ་དགོས་རེད། སབ་སི་ཀ་རེབ་1000་བརྒལ་དགོས་རེད། འདི་གཅིག་ཚང་མ་བརྒལ་བ་ཡིན་ན་སོ་སོ་བ་ལ་འགྲོ་བྱས། ཨན་བིལ་ཌིང་བྱས་འདུག་ཚང་མ་ཡར་མར་བྱས་བྱས་ནས་འོ་འདི་འདྲ་ཆགས་ཀྱི་འདུག་ར། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་མཁྱེན་གསལ་ཆེད་དུ་ཡིན། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་རིང་ངས་ཀྱི་བརྙན་ཐུང་འདི་ག་རེ་ག་བཟོས་ཡིན་ཟེར་ན་ཁྱེད་རྣམ་པ་ཚང་མ་ཡུ་ཊུབ་དེ་ཀོ་པི་རའིཊ་དང་ཨ་ནི་སོ་སོ་གི་ཅེ་ནལ་ཌི་ལིཊ་བྱས་དང་དེ་ཚོ་ལ་གཟབ་གཟབ་གནང་རོགས་གནང་ལ་ཞུ་ཡ་ཡིན་ཚང་མ་ལ། མཐར་ཐུག་དེར་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ལོའི་བར་དུ་བརྟན་ཐུབ་པ་དང་། རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་བོད་ལྷ་ས་ལ་མགྱོགས་པོ་མྱུར་དུ་ཕེབས་ཐུབ་པའི་འཚམས་འདྲི་ཞུ་གི་ཡོད་ཚང་མ་ལ། བཀྲ་ཤིས་བདེ་ལེགས། རྗེས་མ་ལེ་ཚན་མཇལ་འོང་། རྗེས་མ་ལེ་ཚན་ང་ས་ཆ་གཞན་པ་འགྲོ་བ་ནས་བརྙན་ཐུང་ཕུལ་གྱི་ཡིན་ན་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས། ཤེས་རབ་བདུད་རྩི་གསོན། བོད་རྒྱལ་ལོ།